དེ་འབྲས་སྔོན་མ་སྤུ་གུ་དེ་ཚོ་ད་མི་སུ་གི་རྒན་ཡིན་ནའི་སྤུ་གུ་དེ་ཚོ་དཔེ་དགའ་པོ་ཡོད་རེད། གང་ཡིན་ཟེར་ན་དེ་སྔོན་འབྲས་བྱས་ན་དེ་ན་སྒོང་འབྲས་ཟ་འདོད་འདུག་དེ་བྱས་མཛུབ་གུར་དེ་དེ་ཐེངས་གཅིག་ཕར་ངོ་ད་དེ་ན་ཆུ་ནང་སྐར་མ་2-3་ཅིག་ཚོས་ཀྱང་པགས་པ་དེ་ཕར་བཤུས་བཞག་ཨ་ནི་འདུག་སེ་སྒོ་ང་འདི་འབྲས་མཉམ་དུ་སྤྲད་བཞག་ན་ག་ཚོད་འདི་བྱེད་ཀྱི་རེད། སྤུ་གུ་དེ་ཚོ་འཇུ་དེ་བྱས་བཤད་ཡང་དེ། མཛུབ་གུར་གྱི་དེ་པགས་པ་དེ་ཁོག་པའི་ནང་ཡག་པོ་འཇུ་གི་མ་རེད། ད་ཊོ་མ་ཊོ་གི་པགས་པ་དེ། དགོས་ཡ་དེ་ཡི་ད་རྒྱུ་ཆ་དེ་ག་རེ། འབྲས་སྔོན་མ་བཟོས་ཡ་ལ་ཡ་དེ། སྒོང་འབྲས་བཟོས་པ་ལ་དེ། ད་དེ་རིང་ལ་ཕུག་དམར་མོ་ཡོད་མ་རེད། ལ་ཕུག་དམར་མོ་དགོས་རེད། ད་ཡིན་ནའི་དེ་ལ་ཕུག་དེ་ཚབ་ལ་ཡ་ངས་དེ་སྒོག་པའི་སྙིང་དེ་བླུགས་ཡིན། འདི་དེ་རེད་ད། དགོས་ཡ་འདི་གྱ་རེད་དེ། ཨ་ཤོམ་དང་དེ་གྱ་བྱས། ཨ་ནི་ཡག་ཤོས་བྱུང་ན་ད་ཁོ་ལ་ཕུག་དམར་མོ་བྱུང་ན་ཡང་གོང་མ་ལ་ཕུག་ལ་བར་བ་གོང་ལ་ཕུག་འདི་ཁེ་རོ་ཊི་དམར་མོ་དེ་བྱུང་ན་འགྲིག་པ་རེད་བ་ད། འདི་དེ་ད་ང་ཚོ་མི་གསུམ་གྱི་ཆེད་ཅིག་འདྲ་བ་རེད། ད་སྒོ་ང་བཞི་བྱས། འདི་བྱས། འདི་དངོས་རྒྱུ་ད་དེ་སྔོན་ལ་ཚལ་སླང་གྲང་མོ་ནང་ལ་དེ་དེ་གྱ་ལུ་སྒོག་པ་དེ་བྱས། དེ་ཁ་མུག་བྱས། དེ། སྐར་མ་8-8་བྱས་དེ་གྱད་དུ་ལུ་ཨ་ནི་སྣུམ་ལས་ཤི་ནས་བཙལ་བྱས་ནས་འགྲིག་གོ་རེད། ཁ་ཚ་ལ་དོ་རྒྱག་གི་དོ་རྒྱག་ཚུལ་ཚན་འགྲིག་གོ་རེད། ཚུལ་དེ་སྨན་སྣ་དེ་ཚོ་འདོན་དགོས་རེད། ཨོ་ཡ། ཨ་ནི་དེ་སྒོ་ང་ཞིག་ག་འདྲ་བྱེད་དགོས་ཚུལ་ཆུ་དེ་དགོས་གོ། ཆུ་དེ་སུ་ལོགས་ཀ་བཞག་སི་རི་དེ་འབྲས་ནང་ལ་སྤྲད་དགོས་གོ་རེད། ཡང་འབྲས་ནང་ལ་སི་རི་དེ་ལུ་ཆུ་དེ་ཡི་ཚུ་སུ་དེ་བཞག་འདི་ཡ་རྗེས་ལ་ངོ་དགོས་རེད། དེ་འདྲ་ཅིག་ཚུལ་ཤིང་འདྲ་ཅན་རེད། གལ་སྲིད་དེ་སྒོ་ང་ཆུང་ཆུང་ཡིན་ན་ལྔ་ཙམ་བླུགས་ན་འགྲིག་གི་རེད། སྒོ་ང་ཆེན་པོ་ཡིན་ན་བཞི་འགྲིག་གི་རེད། སྒོ་ང་ཡང་ཆེ་ཆུང་འགྲོ་བ་དེ་འདྲ་ཅན་གལ་སྲིད་ཚུལ་ཚུལ་འདྲ་ཞིག་བཟོ་དགོས་རེད། ཚུར་བཏོན་ན་དེ་དེ་ནི་ཕོར་པ་དེ་འདྲ་བྱས་ན་བཏོན་ཏེ་གཉེར་མ་འདུག་བཞག་འདྲེ་ཁོ་དྲི་མ་ཞིག་བཟོ་རྒྱུ་བྱེད། འདི་སྒོ་ང་ཆུ་འདི་ཚོ་ཆུ་ནང་འདུག་སེ་བྱས། འདི་ནང་ལ་བརྔོས་ན། སྒོ་ང་དེ་བརྔོས་པའི་སྐབས་ལ་ཡ་དཔེ་ནང་ཙག་ཀྲུག་ཀྲུག་བཏང་ཡོད་ན་དེ་ཁོ་དེ་འདྲའི་བ་ཨ་བ་དེ་འདྲའི་དུ་བྱས་ཨ་ཅེ་ཚོ་དེ་ཁོ་སྐམ་པོ་འདྲ་པོ་བཟོ་དགོས་རེད། དེ་ནང་ཙག་ཀྲུག་ཀྲུག་བཏང་ན་དེ་ཨ་ནི་དཔེ་མདོག་ཉེས་ཤོས་ཆགས་སྲིད་པ། དེ་བྱས་ན་སྐམ་དྲག་དེ་ཚོ་བྱས་བྱས་ན་ནི་དེ་ནང་ཁ་ལོ་དེ་བྱས་ན། ཡ་དེ་ནས་ཨ་རོ་མོ་ས་དེ་བླུགས་པ་དེ། ད་ཤ་མེད་ཡིན་ན་ཡང་ཤ་མེད་དེ་དེ་ཤ་མེད་དེ་ཤ་མེད་འདུག་ལ། དེ་ཐུར་མ་གང་དུ་བླུགས་དེ་ལ་དེ་བླུགས་དེ་ཚྭ་བླུགས་རྒྱུ་ཡོད་མ་རེད། ཁོ་ལ་ཚྭ་མང་པོ་ཞིག་དགོས་རེད། ཐུར་མ་གང་དུ་ཕྱེད་ཀ་དེ་བླུགས་ན། ཨ་ནི་དེ་རྗེས་ལ་དེ་བླུགས་ན་ཨ་ནི་ཊོ་མ་ཊོ་དང་སྒོ་ང་དེ་མཉམ་དུ་བླུགས་ད། ད་ཨ་ནི་སྒོ་ང་དེ་དེ་ཐུར་མ་གང་དུ་བླུགས་ཨ་ནི་ཚྭ་ད་ཚྭ་དགོས་རེད། ཨ་ནི་དེ་ནང་ལ་ཅི་ནི་ཁེབ་ཚོད་ཅིག་བླུགས་ན་ཐུར་མ་ཆུང་ཆུང་དེ་འདྲ་གང་དུ་བླུགས་དེ་དེ། ད་ཡིན་ན་སྒོང་འབྲས་དེ་བཟོས་ཚར་ཡིན། འོ་དེ་རེད། ད་འབྲས་དེ་བཙོས་དུས་ག་དུས་དོ་སྣང་ཁག་ཆེ་བ་ཚོ་འབྲས་དེ་ད་ལྟ་བཙོས་རྒྱུ་ཡོད་མ་རེད། འབྲས་དེ་ག་དུས་ལ་ཧྲོབ་ཧྲོབ་ཞིག་བཙོས་ཐུབ་ན་ཡག་པོ་རེད། སྙིང་རྗེ་མོ། འོ་ཡ། ད་དེ་ནི་ཡང་གལ་སྲིད་ཁྱེད་རང་ཚོ་ཊོ་མ་ཊོ་ད་དེ་མ་བླུགས་ཡིན་ན་ཡང་ཊོ་མ་ཊོ་ཁེ་ཆབ་བླུགས་ནས་འགྲིག་གི་རེད། ད་དེ་ཚོ་སྤུ་གུ་དགའ་པོ་ཡོད་རེད། འོ་ད་ག་ཡིན། དེ་རིང་སྒོང་འབྲས་ཀྱི་དེ་ངོ་སྤྲོད་ཞུ་ཡ་དེ་ད་ག་ཡིན། ཐུགས་རྗེ་གནང་། ལྷན་རྒྱས་ཚང་མ་ལ་ཁྱེད་རང་ཚོ་ཚོད་ལྟ་བྱས་ན། ཨ་ནི་མཉེས་པོ་ཡོང་བའི་རེ་བ་ཆེན་པོ་ཡོད། ཐུགས་རྗེ་གནང་། ད་ག་ཡིན།